ཡ་ཁོ་ཚོ་སྒྲ་འཇུག་ཅིག་བྱེད་རོགས་ལབ་སོང་། ཨ་ནི་ཚང་མས་མཐོང་གི་འདུག་ཨ། འདུག་མཐོང་གི་འདུག་ད་ཁ་སང་ང་ཚོ་ག་རེ་རེད་ཟེར་ན་སློབ་ཚན་དང་པོ་དེ་འགྲོ་ཚར་རེད། ཨ་ནི་དེ་ཡིན་དུས་ལ་ཡ་དེ་རིང་སློབ་ཚན་གཉིས་པ་དེ། འོ་དེ་འདྲ་སེ་ཁྲིད་ཡ་ཡིན། ཨ་ནི་དེ་ཡིན་དུས་ལ་ཡ། དེ་རིང་གི་སློབ་ཚན་གྱི། སློབ་ཚན་ཁོ་རང་གི་ག་རེ་རེད། ནང་དོན་ག་རེ་རེད་ཟེར་ན། ཚོན་མདོག་དང་གྱོན་ཆས། ཚོན་མདོག་དང་གྱོན་ཆས། ཚོན་མདོག་ཟེར་ན། དཀར་པོ་དམར་པོ་ནག་པོ་སེར་པོ་འོ་ད་དེ་ཚོ་ལ་ཡ་ཚོན་མདོག་ལབ་ཀྱི་ཡོད་རེད་བ། རེད་མ་རེད། རེད། རེད་ཀྱི། འོ་དེ་རེད། ཨ་ནི་ཁྱོད་ཚོ་ཚང་མ་གསན་གྱི་འདུག་ཨ། འདུག་གསན་གྱི་འདུག་ཨ་ཡ། དེ་ནས་གྱོན་ཆས་ཟེར་ན་ག་རེ་རེད། ཅ་ལག་གོན་ཡ། འོ་སོ་སོ་དུག་ལོག་གྱོན་ཡ་དེ་ལ་གྱོན་ཆས་ལབ་ཀྱི་རེད་བ། གྱོན་ཆས་ཟེར་གྱི་རེད། ད་དེ་ལ་གྱོན་ཆས་ལ་ཚོན་མདོག་འདྲ་མི་འདྲ་ཡོད་རེད་བ། འོ་དེ་རེད། ད་དང་པོ་དེ་ལ་དེ། ཚོན་མདོག་དེ་ལ་དཀར་པོ་རེད་འདུག་ཨ། དཀར་པོ། དེ་དཀར་པོ་བྱས། དེ་ནས་ག་རེ་འདུག་ནག་པོ། ནག་པོ་ནག་པོ་ནག་པོ་ནག་པོ། དེ་ནས་ག་རེ་རེད་འདུག་དམར་པོ། དམར་པོ། ཨོ་དམར་པོ། དེ་ངའི་དུག་ལོག་ག་རེ་རེད་འདུག་དེ་ག་རེ་རེད་འདུག་དམར་པོ། པོ། དམར་པོ་རེད་འདུག་ཨ། དམར་པོ་རེད། ཨོ་དམར་པོ་བྱས། དེ་ག་རེ་རེད། སེར་པོ། ཨོ་འདི་སེར་པོ་རེད་འདུག་ཨ། འདི་སེར་པོ། སེར་པོ་རེད། ད་འདི་ག་རེ་རེད་འདུག་ལྗང་གུ། ལྗང་གུ། ཨོ་ལྗང་གུ་རེད་འདུག་ཨ། ཡ་ད་ལྗང་གུ་མི་འདུག་ང་ལ། ཨོ་ལྗང་གུ་རེད། དེ་ནས་འདི་ག་རེ་རེད་འདུག་སྔོན་པོ། ཨོ་སྔོན་པོ། དུག་ལོག་སྔོན་པོ། འདི་ག་རེ་རེད་འདུག་རྒྱ་སྨུག་རྒྱ་སྨུག་རྒྱ་སྨུག་ཨོ་རྒྱ་སྨུག་འདི་ག་རེ་རེད་འདུག་ལི་ཝང་། ལི་ཝང་། ལི་ཝང་། ད་འདི་ཚོ་ཚོན་མདོག་བརྒྱད་འདུག་ཨ། ཚོན་མདོག་བརྒྱད་པོ་འདི། ཨ་ནི་ང་ཚོ་ཧ་གོ་དགོས་ད། རེད་བ། ཚོན་མདོག་དེ་དུས་རྒྱུན་དུ་ལ་ཡ་ག་རེ་བ་རེད། ང་ཚོ་བེད་སྤྱོད་ཡོད་འདོད་རྒྱུ་སྐྱོན་ཉག་རེད་བ། ཨོ་དེ་ཡིན་དུས་ལ་ཡ། ཚོན་མདོག་དེ་ཚོ་ཏག་ཏག་ཧ་གོ་དགོས་རེད། དཔེར་ན་འདི། ཆུ་འདིའི་གི་མགོ་དེ་ག་རེ་རེད་འདུག་འདི་མཐོང་གི་འདུག་བས། མཐོང་གི་མི་འདུག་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 སྔོན་པོར་གསུང་གི་འདུག་ཨོ་སྔོན་པོ་རེད། སྔོན་པོ། འདི་ག་རེ་རེད། མཐོང་གི་མི་འདུག་མཐོང་གི་མི་འདུག་རྒན་ལགས། ཡ་ཡ་ད་ཅིག་ད་འདི་སྔོན་པོ་བྱས། འོ་དེ་རེད། ད་ང་ཚོ་ཚོན་མདོག་དེ་ཚོ་ཧ་གོ་དགོས་རེད་ད། དཔེར་ན་ཁང་པ། ཁང་པའི་གི་ཚོན་མདོག་དེ་དཀར་པོ་ཡིན་ན། ཁང་པ་དཀར་པོ། ཨ་ནི་ཁང་པའི་གི་ཚོན་མདོག་སེར་པོ་ཡིན་ན་ཁང་པ་སེར་པོ། ཁང་པ་ནག་པོ། ཁང་པ་ཟེར་ཧ་གོ་རོ་ཨ། རེད། སོ་སོ་བསྡད་ས། ཨ་ནི་ཁང་པ་དམར་པོ་ཟེར་འདྲ། ཁང་པ་ལྗང་ཁུ་ཟེར་འདྲ། འོ་དེ་འདྲ་ཡོད་རེད། ད་ཡིན་དུས། ད་ལྟ་དེ་ག་རེ་རེད་ཟེར་ན་ང་ཚོ་དུག་ལོག་དང་འབྲེལ་བ་ཡོད་རྒྱུ། ད་ཡིན་ད་ང་ཚོ་དུས་རྒྱུན་དུ་ལ་ཡ་ག་རེ་ཡོད་རེད་ཟེར་ན། ཨ་ནི་དུག་ལོག་ད་གྱོན་དགོས་རེད་བ། འོ་དེ་ལ་ཡ་ཚོན་མདོག་ཚོ་ཧ་གོ་དགོས་རེད། ད་འདི་ག་རེ་རེད་འདུག་མཐོང་གི་མི་འདུག་རྒན་ལགས། ཞྭ་མོ་རེད་འདུག་ཨ། འདི་ཞྭ་མོ། མཐོང་གི་མི་འདུག་ཨེ། ཞྭ་མོ། ཞྭ་མོ། མཐོང་གི་འདུག་འདུག་ཞྭ་མོ། ཞྭ་མོ། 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 ཞྭ་མོ་མཐོང་གི་འདུག་ཨ། འདུག་མཐོང་གི་འདུག་ཨོ། ཞྭ་མོ་ཚོན་མདོག་ག་རེ་རེད་འདུག་དཀར་པོ། དཀར་པོ། ཨོ་ཡ། འདི་ལྷམ་རེད་འདུག་ཨ། ལྷམ། ལྷམ་གྱི་ཚོན་མདོག་ག་རེ་རེད་འདུག་ནག་པོ། ནག་པོ། ཨོ། ད་འདི་འོག་འཇུག་རེད། འོག་འཇུག་ཟེར་ལབ་འདུག་ཨ། ཨ་ན་རོ་འོ་ག་འོག་འ་འཇམ་འཇུག་འཇུག་འོག་འཇུག་ཟེར་ན་ག་རེ་ཟེར་བ་རེད། དམར་པོ། བོད་པའི་གྱོན་ཆས། ཕྱུ་པ། ཕྱུ་པ་མ་རེད་ད། ཕྱུ་པ་མ་རེད། ཕྱུ་པ་མ་རེད། བུ་མོ་གོན། བུ་མོ་གོན། བུ་མོ་མ་རེད། བུ་ཡོད་ད། ད་ལྟ་འདི་བསྟན་འཛིན་དོན། བསྟན་འཛིན་ལྷུན་གྲུབ་ཁྱོད་རང་གིས་ཕྱུ་པ་གོན་ག་རེ་ཟེར། འོག་འཇུག་གོན་དང་འོག་འཇུག་ནག་པོ་ཅིག་གོན་འདུག་ཨ་འདི། བསྟན་འཛིན་ལྷུན་གྲུབ། བསྟན་འཛིན་ལྷུན་གྲུབ་ཀྱིས་འོག་འཇུག་ནག་པོ་ཅིག་གོན་ཤག་ཨ་ནི། ཤེས་རབ་འོད་ཟེར་གྱིས་དེ་འོག་འཇུག་ནག་པོ་ཅིག་འོག་ལ་ཡ་ག་རེ་རེད། འོག་འཇུག་དཀར་པོ་རེད། ག་རེ་རེད་ཅིག་གྱོན་བསྡད་ཤག་ཨ་ནི་བསྟན་འཛིན་སྟོབས་ལྡན་ལགས་ཀྱིས་འོག་འཇུག་དཀར་པོ་ཅིག་གོན་བསྡད་ཤག་བསྟན་འཛིན་སྟོབས་ལྡན་འོག་འཇུག་དཀར་པོ་རེད་འདུག་ཨ། བོད་པའི་འོག་འཇུག་བསྟན་འཛིན་སྟོབས་ལྡན། ཨོ་ཁྱོད་རང་འོག་འཇུག་དཀར་པོ་རེད་འདུག་ཨ། འོག་འཇུག་ག་རེ་རེད་འདུག་ལག་པས་འཇུས་དང་། འོག་འཇུག་འོག་འཇུག་འོག་འཇུག་ བསྟན་འཛིན་དོན་གྲུབ་འོག་འཇུག་བསྟན་དང་། འོག་འཇུག་ག་འདྲས་ཅིག་ཡོད། འོག་འཇུག་དཀར་པོ། ཨོ་དཔེ་ཡག་པོ། ཨ་ནི་བུ་མོ་རྣམ་སྲས་ལ། འོག་འཇུག་ག་འདྲས་ཅིག་ཡོད། ང་འོག་འཇུག་གོན་མེད། འོག་འཇུག་གོན་མེད། ཡ་ཡ། ཨ་ནི་བསྟན་འཛིན་དཔལ་མོ་ལ་འོག་འཇུག་ང་ར་འོག་འཇུག་གོན་མེད། ཡ་ཡ་ཡ། བདེ་ཆེན་མཚོ་ལ་འོག་འཇུག་ག་འདྲ་ཞིག་ཡོད། ངེད་ལ་འོག་འཇུག་གང་མེད། ངེད་ལ་འོག་འཇུག་གང་མེད། ཡ་ཡ་ཡ། ད་འོག་འཇུག་ཟེར་ཧ་གོ་ར། འོག་འཇུག་འདི། ད་གྲྭ་པ་ཡིན་ན་འདི་འོག་འཇུག་ཟེར་གི་མ་རེད། གྲྭ་པ་ལ་འོག་འཇུག་ཟེར་གི་མ་རེད་ད་ཡང་། གྲྭ་པ་འོག་འཇུག་གོན་ཤག་ཟེར་ནས་ཁྱེད་ད་ག་ཧ་ཧ་ཧ་ཟེར་གི་ད། གྲྭ་པ་ལ་གཏོང་ག་ཟེར་རེད་ད། ཁྱེད་ཚོ་ཡིན་ན་འོག་འཇུག་རེད། རེད་བ། འདི་ཚོ་འོག་འཇུག་རེད་དེ་རེད། གྲྭ་པ་ལ་འོག་འཇུག་ལབ་གི་མ་རེད། ད་འོག་འཇུག་བྱས། འོ་དེ་བྱས། ད་འོག་འཇུག་འདི་ཤེས་སོང་ང་། ཚང་མས་ཤེས་སོང་། ཡ་ཡ། དེ་ནས་གོས་ཐུང་། གོས་ཐུང་དེ་ཁ་དོག་ག་རེ་རེད་འདུག་གོས་ཐུང་ཁ་དོག་ག་རེ་རེད་འདུག་སྔོན་པོ། ཚོན་མདོག་ག་རེ་རེད་འདུག་སྔོན་པོ། སྔོན་པོ། སྔོན་པོ། འོ་ཡ། གོས་ཐུང་གི་ཚོན་མདོག་སྔོན་པོ་རེད་ཤག་གོས་ཐུང་ཧ་གོ་གི་རེད་བ། ཨོ། འོ་གོས་ཐུང་ཁོ་རང་འདི་འདུག་ཨ། བཟོ་ལྟ་འདི་འདུག་ཨ། འདི་ཧ་གོ་རེད་བ། དེ་ནས་ཕྱུ་པ། ཕྱུ་པ་འདི་ཚོན་མདོག་ག་རེ་རེད་འདུག་ལྗང་ཁུ། ལྗང་ཁུ། ལྗང་ཁུ། འོ་ལྗང་ཁུ། གངས་ཀྱི་ལྗང་ཁུ། བུ་མོ་ཕྱུ་པ་རེད་ད། བོད་ལ་ཡང་ལྗང་ཁུ་གོན་གི་མ་རེད། བུ་མོ་ཕྱུ་པ། ད་འདི་བུའི་ཕྱུ་པ་རེད་འདི། འདིའི་ཚོན་མདོག་ག་རེ་རེད། ནག་ནག་པོ། རྒྱ་མོ། རྒྱ་མོ། ནག་པོ་མ་རེད་ད། འདི་ན་ག་རེ་འདྲ་པོ་འདུག་རྒྱ་མོ། རྒྱ་མོ། རྒྱ་མོ། རྒྱ་སྨུག་འདྲ་བོ་འདུག་ཨ། འོ་རྒྱ་སྨུག་འོ་ད་དུས་རྒྱུན་དུ་ལ་ཡ་ཚོན་མདོག་འདི་ཚོ་ཧ་གོ་དགོས་ད། ཁྱོད་རང་གོས་ཐུང་ག་རེ་གོན་བསྡད་ཡོད། ང་གོས་ཐུང་ལ་དགའ་བོ། གོས་ཐུང་ནག་པོ་ལ་དགའ་བོ་ཡོད། ཞྭ་མོ་དཀར་པོ་ལ་དགའ་བོ་ཡོད། ལྷམ་གོག་ནག་པོ་ལ་དགའ་བོ་ཡོད། ཕྱུ་པ་ག་རེ་དགའ་བོ་ཡོད། ཕྱུ་པ་ལྗང་ཁུ་ལ་དགའ་བོ་ཡོད། རེད་བ། འོ་དེ་འདྲས་བྱས་ན། ཨ་ནི་སྐད་ཆ་བཤད་ན་ང་ཚོ་ཨ་ནི་སྐད་ཆ་མང་པོ་ཤེས་ཀྱི་རེད་ད། གོ་སོང་ང་། འོ་དེ་རེད། དེ་བྱས། ད་དེ་ཚོན་མདོག་དང་འབྲེལ་བའི་ཨ་ནི་གྱོན་ཆས་ཤིག་ད་དེ་ནས་གླེང་མོལ། གླེང་མོལ་ཟེར་ན་ག་རེ་ཟེར་དགོས་རེད། སྐད་ཆ་བཤད། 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 འོ་སྐད་ཆ་བཤད་ཡ་དེ་རེད། འོ་དེ་སྐད་ཆ་བཤད་ཡ་དེ་རེད། དེ་ཡིན་དུས་ད་ངས་འདི་ནས་མར་ཏོག་ཙམ་ཀློག་གི་ཡིན་ད། ཏོག་ཙམ་ཀློག་དུས་ཨ་ནི་ཁྱོད་ཚོ་གིས་ཏོག་ཙམ་ཀློག་རོགས་བྱེད། རེད་བ། ཨ་ནི་ང་ཚོ་མཉམ་དུ་བཤད་དགོས། འགྲིག་ས་རེད་བས། ངས་ཀློག་ན་འགྲིག་ས་རེད། འགྲིག་ས་མ་རེད། འགྲིག་ས་རེད། འོ་ཚང་མས་འགྲིག་ས་རེད་བ། ཡ་ཡ་ཡ། འོ་དེ་ཡིན་དུས་ལ་ཡ། ངས་ཏོག་ཙམ་ཀློག་གི་ཡིན་ད། ཡ་ཡ། ཨ་མ་ལགས། ཁྱོད་ཚོ་ཀློག་ཤོག་ཨ། ཨ་མ་ལགས། ཨ་མ་ལགས། སང་ཉིན་ངས། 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 གྱོན་ཆས། གྱོན་ཆས། ག་རེ། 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 གྱོན་དགོས་ཀྱི་རེད་དམ། གྱོན་དགོས་ཀྱི་རེད། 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 སང་ཉིན། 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 གཟའ་ལྷག་པ་རེད། གཟའ་ལྷག་པ་རེད། ང་ཚོ། ང་ཚོ། ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་ཡིན་གཅིག་ མིན་གཅིག་ཡིན་གཅིག་མིན་གཅིག་གོས་ཆེན། གོས་ཆེན། གྱོན་དགོས། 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 ལགས་སོ། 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 ཨ་མ་ལགས། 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 སང་ཉིན། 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 ངས། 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 ཕྱུ་པ། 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 རྒྱ་སྨུག་དེ། རྒྱ་སྨུག་རྒྱ་སྨུག་དེ། གྱོན་གྱི་ཡིན། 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 འགྲིག་གི་རེད་དམ། འགྲིག་གི་རེད། འགྲིག་གི་རེད་དམ། སང་ཉིན། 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 རྒྱལ་བ་རིན་པོ་ཆེ། རྒྱལ་བ་རྒྱལ་བ་རིན་པོ་ཆེ། ལྷ་ས་རེད། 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 བྱས་ཙང་། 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 ཕྱུ་པ་ལྗང་ཁུ། ཕྱུ་པ་ཕྱུ་པ་ལྗང་ཁུ། གྱོན་ན། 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 ཡག་པོ་ཡོད་རེད། ཡག་པོ་ཡོད་རེད། ཨ་མ་ལགས། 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 ཁྱེད་རང་གིས། ཁྱེད་རང་གིས། ཕྱུ་པ་གྱོན་གྱི་ཡིན་ནམ། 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 ཡིན་དང་ཡིན། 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 ངས་ཀྱང་། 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 ཕྱུ་པ་གྱོན་གྱི་ཡིན། ཕྱུ་པ་ ཕྱུ་པ་གྱོན་གྱི་ཡིན། སྒྲོལ་མ་ལགས། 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 ཁྱེད་རང་གིས། ཁྱེད་རང་གིས། སྟོད་ཐུང་དཀར་པོ་དེ། སྟོད་ཐུང་དཀར་པོ་དེ། གྱོན་ན། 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 ལེགས་པོ་ཡོད་རེད། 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 ཨ་མ་ལགས། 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 ཁྱེད་རང་གིས། ཁྱེད་རང་གིས། སྟོད་ཐུང་། སྟོད་ཐུང་། ཚོན་མདོག་ཚོན་མདོག་ག་རེ་གྱོན་གྱི་ཡིན། ག་རེ་གྱོན་གྱི་ཡིན། གཅིག་བྱས་ན། གཅིག་བྱས་ན། ངའི་སྟོད་ཐུང་། ངའི་སྟོད་ཐུང་། དམར་པོ་གྱོན་གྱི་ཡིན། དམར་པོ་གྱོན་གྱི་ཡིན། ཨ་མ་ལགས། ཨ་མ་ལགས། ངས་བལྟས་ན། ངས་བལྟས་ན། ཕྱུ་པ་ལྗང་ཁུ་དང་། ཕྱུ་པ་ལྗང་ཁུ་དང་། སྟོད་ཐུང་སྔོན་པོ་དེ། སྟོད་ཐུང་སྔོན་པོ་དེ། གྱོན་ན། གྱོན་ན། ཡག་གི་རེད། ཡག་གི་རེད། ཨ་ཅག་ལགས་ཀྱིས། ཨ་ཅག་ལགས་ཀྱིས། ཕྱུ་པ་གྱོན་གྱི་རེད་དམ། ཕྱུ་པ་གྱོན་གྱི་རེད་དམ། གྱོན་དང་གྱོན། གྱོན་དང་གྱོན། ཁྱེད་རང་གིས། ཁྱེད་རང་གིས། ཨ་ཅག་ལགས་ཀྱིས་ཀྱང་། ཨ་ཅག་ལགས་ཀྱིས་ཀྱང་། ཕྱུ་པ། ཕྱུ་པ། གྱོན་གྱི་རེད། གྱོན་གྱི་རེད། ཨ་ལས། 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 སང་ཉིན། སང་ཉིན། སློབ་ཕྲུག་སློབ་ཕྲུག་གཞན་པ་ཚང་མས། གཞན་པ་ཚང་མས། བོད་ཆས་གྱོན་གྱི་རེད་དམ། བོད་ཆས་གྱོན་གྱི་རེད་དམ། གྱོན་དང་གྱོན། གྱོན་དང་གྱོན། སང་ཉིན། སང་ཉིན། སློབ་ཕྲུག་དང་། སློབ་ཕྲུག་དང་། རྒན་ལགས། རྒན་ལགས། ཚང་མས། ཚང་མས། བོད་ཆས། བོད་ཆས། གྱོན་གྱི་རེད། གྱོན་གྱི་རེད། ད་དུང་། ད་དུང་། ལྷག་དཀར་ཉིན་ལ། ལྷག་དཀར་ཉིན་ལ། ག་རེ་ག་རེ། ག་རེ་ག་རེ། བྱེད་ཀྱི་རེད། བྱེད་ཀྱི་རེད། ལྷག་དཀར་ཉིན། ལྷག་དཀར་ཉིན། དམིགས་བསལ་གྱི། དམིགས་བསལ་གྱི། བོད་ཆས་གྱོན་པ་དང་། བོད་ཆས་གྱོན་པ་དང་། བོད་ཟས། བོད་ཟས། ཟ་བ། ཟ་བ། སོགས། སོགས། བྱེད་ཀྱི་རེད། བྱེད་ཀྱི་རེད། ཨ་མ་ལགས། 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 སང་ཉིན། སང་ཉིན། ངས། ངས། གྱོན་ཆས། གྱོན་ཆས། ག་རེ། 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 གྱོན་དགོས་ཀྱི་རེད། གྱོན་དགོས་ཀྱི་རེད། སང་ཉིན། སང་ཉིན། གཟའ་ལྷག་པ་རེད། གཟའ་ལྷག་པ་རེད། ང་ཚོ། ང་ཚོ། ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་བོད་ཆས་གྱོན་དགོས། བོད་ཆས་ གྱོན་དགོས། ལགས་སོ། ལགས་སོ། ཨ་མ་ལགས། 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 སང་ཉིན། སང་ཉིན། ངས། ངས། ཕྱུ་པ། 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 རྒྱ་སྨུག་དེ། རྒྱ་སྨུག་དེ། གྱོན་གྱི་ཡིན། གྱོན་གྱི་ཡིན། འགྲིག་གི་རེད་དམ། འགྲིག་གི་རེད་དམ། སང་ཉིན། སང་ཉིན། རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ། ལྷ་ས་རེད། ལྷ་ས་རེད། བྱས་ཙང་། བྱས་ཙང་། ཕྱུ་པ་ལྗང་ཁུ། ཕྱུ་པ་ལྗང་ཁུ། གྱོན་ན། གྱོན་ན། ཡག་པོ་ཡོད་རེད། ཡག་པོ་ཡོད་རེད། ཨ་མ་ལགས། ཨ་མ་ལགས། ཁྱེད་རང་གིས། ཁྱེད་རང་གིས། ཕྱུ་པ་གྱོན་གྱི་ཡིན་ནམ། ཕྱུ་པ་གྱོན་གྱི་ཡིན་ནམ། ཡིན་དང་ཡིན། ཡིན་དང་ཡིན། ངས་ཀྱང་། ངས་ཀྱང་། ཕྱུ་པ། ཕྱུ་པ། གྱོན་གྱི་ཡིན། གྱོན་གྱི་ཡིན། སྒྲོལ་མ། སྒྲོལ་མ། ཁྱེད་རང་གིས། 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 སྟོད་ཐུང་། སྟོད་ཐུང་། དཀར་པོ་དེ། དཀར་པོ་དེ། གྱོན་ན། གྱོན་ན། ལེན་པོ་ཡོད་རེད། ལེན་པོ་ཡོད་རེད། འོ་ཡ། ད་དེ་ཀློག་ཡག་བྱེད། དེ་ནས་ངས་འགྲེལ་བཤད་རྒྱག་གི་ཡིན། ད་ང་ཚོ་ཨ་མ་ཟེར་ན་ཧ་གོ་གི་རེད་བ། སོ་སོ་པཱ་ལགས་ཨ་མ་ལགས། ད་པཱ་ལགས། པ་ཕ་ཨ་མ་ཟེར་ན་ཞེ་ས་མ་རེད། པཱ་ལགས་ཨ་མ་ལགས་ཟེར་ན་ཞེ་ས་རེད། རེད་བ། ཨ་ནི་དེ་དུས་དུས་རྒྱུན་དུ་ལ་ཡ་ཁྱོད་ཚོ་གི་བེད་སྤྱོད་བཏང་དགོས་རེད་ད། པཱ་ལགས་ཨ་མ་ལགས་ཟེར་ལོ། འོ་དེ་འདྲས་ལབ་ན་ཨ་ནི་ཡག་པོ་ཡོད་རེད། སོ་སོ་གི་བེད་སྤྱོད་ཡག་པོ་བཏང་ན་པཱ་ལགས་ཨ་མ་ལགས་ཟེར། ཨ་ནི་ཞེ་ས་བེད་སྤྱོད་བཏང་ན་སོ་སོ་འོག་མ་དེ་གི་པཱ་ལགས་ཨ་མ་ལགས་ཞེ་ས་བེད་སྤྱོད་བཏང་གི་རེད། དེ་ཡིན་དུས་ནང་མི་ཆ་ཚང་སྐད་ཆ་བཤད་དུས་ཡ་རབས་དགོས་རེད། མི་ཡ་རབས་ཟེར་ཧ་གོ་ཡོད། མི་ཡག་པོ། མི་ཡག་པོ། ཨོ། ཡག་པོ། སྐད་ཆ་བཤད་དུས་ཡ་རབས་ཡོད་རེད་ད། ཡ་རབས་སྤྱོད་བཟང་། རོ། ལགས་སོ་ཟེར་འདྲ་ད། ཨ་ནི་ཐུགས་རྗེ་ཆེ་ཟེར་འདྲ། བཀའ་དྲིན་ཆེ་ཟེར་འདྲ། འོ་དེ་ཚོ་ག་རེ་རེད། ཡ་རབས་སྒོ་ནས་སྐད་ཆ་བཤད་དེ་རེད། རེད། འོ་ཡ། སྐད་ཆ་བཤད་དུས་ཡ་རབས་དགོས་རེད། རྣམ་འགྱུར་བསྟན་དུས་ཡ་རབས་དགོས་རེད། རྣམ་འགྱུར་ཟེར་ན་ག་རེ་རེད། རྣམ་འགྱུར་ཟེར་ན། བདེ་མོ་བྱས་ནས། བདེ་མོ་ཞུ། ཨོ་འདི་འདྲ་རེད། གདོང་པ། མི་འདྲ་སླེབས་ཡོང་དུས་ཁོང་ཁྲོ་འགྲོ་སོང་། མི་འདྲ་སླེབས་ཡོང་འདུག་ཨ། ངའི་གདོང་པ་མཐོང་གི་འདུག་ཨེ། ཨོ་ཁ་ཤས། མཐོང་གི་འདུག་མཐོང་གི་འདི་འདྲ་ཞིག་སླེབས་ཡོང་འདུག་ཨ། ཡང་ཁ་ཤས། གད་མོ་ར་གད་སླེབས་ཡོང་འདུག་ཨ། འོ་དེ་ལ་ཡ་རྣམ་འགྱུར་ཟེར་དགོས་རེད། ཁོང་ཁྲོ་ཟ་དུས་རྣམ་འགྱུར་གཅིག་ཡོད་རེད་ཨ། གད་མོ་བགད་དུས་རྣམ་འགྱུར་གཅིག་ཡོད་རེད་ཨ། འོ་དེ་ཡིན་དུས་ལ་རྣམ་འགྱུར་ཡག་པོ། སྤྱོད་ལམ་ཡག་པོ། སྐད་ཆ་བཤད་དུས་ལ་ཡ་ཡང་ཡ་རབས་དགོས་ད། སྐད་ཆ་བཤད་སྟངས་ལ་ཡ་ཡ་རབས་ཡོད་རེད། འོ་དེ་བྱས། སང་ཉིན་གྱོན་ཆས་ག་རེ་གྱོན་དགོས་རེད་ཟེར། སང་ཉིན་ལ་ཡ་གྱོན་ཆས་ག་རེ་གྱོན་དགོས་རེད་ཟེར། པ་ཕ་ཨ་མ་ལ་ཡ་དགོངས་པ་ཞུ་དགོས་རེད། ཡ་རབས་རེད་བ། དེ་མ་གཏོགས་ང་སང་ཉིན་དེ་གོན་གི་ཡིན། དཀར་པོ་གོན་གི་ཡིན། ནག་པོ་གོན་གི་ཡིན་ཟེར། པ་ཕ་ཨ་མ་མ་རེད་ཟེར་ན་རེད་ཡིན་ཟེར། དེ་ཡིན་ན་ཡ་རབས་མ་རེད། པཱ་ལགས་དང་ཨ་མ་ལ་ཡ་སྐད་ཆ་དྲིས་ནས་བཀའ་འདྲི་ཞུས་ནས་སང་ཉིན་ག་རེ་གོན་དགོས་རེད། འོ་དེ་བཀའ་འདྲི་ཞུ་དགོས་རེད། སང་ཉིན་གཟའ་ལྷག་པ་རེད། ད་གཟའ་ལྷག་པ་ཟེར་ན་ག་རེ་ཟེར་བ་རེད། གཟའ་ལྷག་པ། གཟའ་ལྷག་པ། བདུན་ཕྲག་གཅིག་ལ། བདུན་ཕྲག་གཅིག་ལ། བདུན་ཕྲག་གཅིག་ལ་གཟའ་ག་ཚོད་ཡོད་རེད། གཟའ་བདུན། གཟའ་བདུན། གཟའ་བདུན་ཡོད་རེད་བ། གཟའ་ལྷག་པ། ཕུར་བུ། པ་སངས། སྤེན་པ། ཉི་མ། ཟླ་བ། ཨོ་ད་ཉི་མ། ཉི་མ། ཟླ་བ། མིག་དམར། ཨོ་དེའི་བར་ཚོ་གཟའ་འཁོར་གཅིག་གི་གཟའ་རེད་བ། གཟའ་གི་མིང་རེད་བ། དེ་ཡིན་དུས་ལ་ཡ་གཟའ་ལྷག་པ་རེད། ད་ག་རེ་ལབ་འདུག་ཟེར་ན། ང་ཚོ་ཡིན་གཅིག་མིན་གཅིག་བོད་ཆས་གྱོན་དགོས་རེད། ཡིན་གཅིག་མིན་གཅིག་ལབ་ན་ག་རེ་ལབ་རེད། ཡིན་དང་ཡིན། ངེས་པར་དུ། ཨོ་ད་དེ་ཁོ་གསུངས་སོང་བ། ད་ལྟ་ངེས་པར་དུ་བོད་ཆས་གྱོན་དགོས་རེད། ག་རེ་བྱས་ནས། གཟའ་མིག་དམར་ལ་ཁྱོད་རང་གིས་བོད་ཆས་གྱོན་ཡིན་གཅིག་མིན་གཅིག་ལབ་ཀྱི་མི་འདུག་བོད་ཆས་དེ་རྟག་པར་རེ་གོན་དགོས་རེད། ང་ཚོ་བོད་པ་རེད་བ། ཁྱོད་བོད་པ་ཡིན་པས་ཟེར། ཡིན་ཟེར། བོད་པ་ཟེར་དུས་ག་རེ་རེད། ཕྱི་ལོགས་ནང་གི་བསམ་བློ་ལ་བོད་པ་དགོས་རེད། ནང་གི་བསམ་བློ་ལ་བོད་པ་དགོས་རེད། ཕྱི་ལོགས་ཀྱི་དུག་ལོག་སྒོ་ནས་བོད་པ་དགོས་རེད། དངོས་གནས་རེད་ད། ད་ཡིན་ན་ཡང་། གཞན་དག་གི་རེས་གཟའ་ཚོ་ལ་ཡིན་གཅིག་མིན་གཅིག་ལབ་ཀྱི་མི་འདུག་གཟའ་ལྷག་པ་ལ་ཡིན་གཅིག་མིན་གཅིག་ཨ་ནི་ཁྱོད་རང་བོད་ཆས་གྱོན་དགོས་རེད་ལབ་འདུག་ག་རེ་བྱས་ནས། རྒྱལ་བ་རིན་པོ་ཆེའི་བླ་གཟའ་རེད། རྒྱལ་བ་རིན་པོ་ཆེ། ཨོ་རྒྱལ་བ་རིན་པོ་ཆེ་གི་བླ་གཟའ་རེད། དེ་ཡིན་དུས་བླ་གཟའ་ལ་ཡ་སྲུང་བརྩི་བྱེད་དགོས་རེད། སྲུང་བརྩི་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་སེམས་གཏིང་ནས་དད་པ་ཡོད། རྒྱལ་བ་རིན་པོ་ཆེ་སེམས་གཏིང་ནས་བཀའ་དྲིན་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་སེམས་གཏིང་ནས་ང་ཚོ་བོད་པ་ལ་བཀའ་དྲིན་ཆེན་པོ་རེད། སེམས་གཏིང་ནས། ལའོ། བླ་གཟའ་ལབ་ནི་ག་རེ། བླ་གཟའ་ལབ་ནི་ག་རེ་རེད། བླ་གཟའ་ཟེར་ན་རྒྱལ་བ་རིན་པོ་ཆེ། ད་རྒྱལ་བ་རིན་པོ་ཆེ་བླ་གཟའ་ཟེར་ན་རྒྱལ་བ་རིན་པོ་ཆེ་འཁྲུངས་པའི་གི་གཟའ་ན་ཅིག་ཡོད་རེད། དེ་ལ་བླ་གཟའ་ཟེར་བ་རེད། གཟའ་ག་དུས་སྐྱེས་རེད། གཟའ་ལྷག་པ། ཕུར་བུ། པ་སངས། སྤེན་པ། གཟའ་ལྷག་པ་སྐྱེས་ན་བླ་གཟའ། ལོ། ལགས་སོ། འོ་དེ་བྱས། ཡ་དེ་བྱས། དེ་ནས་ལགས་སོ་ཨ་མ་ལགས། ངའི་ཕྱུ་པ་རྒྱ་སྨུག་དེ་གྱོན་གྱི། རྒྱ་སྨུག་ཟེར་དུས་ཚོན་མདོག་ག་འདྲ་ཅིག་རྒྱ་སྨུག་ཟེར་དུས་ཚོན་མདོག་ལ་ལབ་དགོས་རེད་བ། རེད་མ་རེད། རེད། རེད། འོ་ཁྱོད་ཚོ་དེ་བ། རེད། འགྲིག་གི་རེད་དམ་ཟེར། འོ་དེ་ལ་ཡ་ཕ་མ་ལ་ཡ་བཀའ་འདྲི་བྱེད་དགོས་རེད། སང་ཉིན་རྒྱལ་བ་རིན་པོ་ཆེ་བླ་གཟའ་རེད། བྱས་ཙང་། རྒྱལ་བ་རིན་པོ་ཆེ་བླ་གཟའ་རེད་ད། སང་ཉིན་གཟའ་ལྷག་པ་རེད། རྒྱལ་བ་རིན་པོ་ཆེ་བླ་གཟའ་རེད། འོ་དེ་ཡིན་དུས་ཕྱུ་པ་ལྗང་ཁུ་གྱོན་དགོས་རེད་ལབ་རེད། ག་རེ་བྱས་ནས་ཕྱུ་པ་ལྗང་ཁུ་གྱོན་དགོས་རེད། བླ་གཟའ་ལ་ཕྱུ་པ་ལྗང་ཁུ་གྱོན་དགོས་རྒྱུ་མཚན་ག་རེ་རེད། བོད་པ་རེད། རྒྱལ་བ་རིན་པོ་ཆེ་གི་བླ་གཟའ་ཡིན་ཙང་། ཨོ་བླ་གཟའ་ཡིན་ཙང་ཕྱུ་པ་ལྗང་ཁུ་གྱོན་དགོས་རྒྱུ་མཚན་ག་རེ་རེད། གོང་ས་མཆོག་གི་ཚོན་མདོག་དགའ་ཤོས་རེད། མ་རེད་མ་རེད། དགའ་ཤོས་མ་རེད། ཁམས་ལྗང་ཁུ་རེད་དེ་རེད། ཨོ་ཁམས་ལྗང་ཁུ་ཡིན་དུས་ལ་ཨ་ནི་ང་ཚོ་གི་ལྗང་ཁུ་ཟེར་གོན་དགོས་རེད། ཨོ་དེ་རེད་ད། ཨོ། ཡ་ཡ། ད་ཕྲུ་གུ་ཚོ་དཔེ་ཡག་པོ་འདུག་འོ་དེ་བྱས། ང་བཀའ་འདྲི་ཆུང་ཆུང་ཅིག་ཡོད། དེ་ཁམས་ལྗང་ཁུ་ཟེར་ན་ག་རེ་ལབ་རེད། ད་ཁམས་ཟེར་དུས་ངས་སང་ཉིན་ལབ་དགོས། ད་ལྟ་ཁམས་ཟེར་ཡ་དེ་ཚོ་ཆ་ཚང་རྩིས་སྐོར་གྱི་རེད་ལོ། ཨ་ལེ་འོང་། འོ་ཡ། བསྟན་འཛིན་ལྷུན་གྲུབ་བྱས། ཡ་ཡ། བསྟན་འཛིན་ལྷུན་གྲུབ་ཀྱི་དྲི་བ་དེ་ངས་ཀླད་པའི་ནང་གཏིང་བཞག་དེ་ནས་གཞུག་ལ་ཡ་འགྲེལ་བཤད་ཡག་པོ་ཞིག་རྒྱག་གི་ཡིན། དེ་བྱས། དེ་ནས་ཁྱེད་རང་གིས་ཕྱུ་པ་གྱོན་གྱི་ཡིན་པས་ཟེར། ཨ་ནི་ང་ཕྱུ་པ། ཨ་མ་ལ་ཡ་དྲི་བ་གཏོང་གི་རེད། ཁྱོད་རང་ཕྱུ་པ་གྱོན་གྱི་ཡིན་པས། འོ་དེ་བྱས། ལྷག་དཀར་ཉིན་དམིགས་བསལ་བོད་ཆས་གྱོན་པ་དང་། ལྷག་དཀར་ཉིན་ལ་ཡ་དམིགས་བསལ་གྱི་བོད་ཆས་གྱོན་དགོས་རེད། ཨ་ནི་བོད་ཟས་ཟ་དགོས་རེད། བོད་ཟས་ཟ་ཟེར་ནི་ག་རེ་ལབ་རེད། བོད་པའི་ཁ་ལག་ཨོ་བོད་པའི་ཁ་ལག་ཁ་ལག་ཟ། བོད་པའི་ཁ་ལག་པགས་ཟ་དགོས་རེད། པགས་ཟ་གི་ཡོད། ད་བསྟན་འཛིན་ཤེས་རབ་པགས་ལབ་དུས་ལ་ཁོ་རྣམ་འགྱུར་འདི་འདྲ་ཅིག་བསྟན་སོང་། ད་ཁོ་པགས་ཟ་གི་ཡོད་ས་རེད། པགས་དགའ་པོ་ཡོད་ས་མ་རེད། ཡོད་རེད། པགས་དགའ་པོ་ཡོད་རེད་ང་། ཡ་ཡ་ཡ། འོ་དེ་བྱས། འོ་དེ། ད་དེའི་ནང་ལ་ཡ། ད་ང་ཚོ་ག་རེ་རེད་ཟེར་ན། ངས་ད་ལྟ་སློབ་ཚན་འདིའི་ནང་ལ་ཡ་ག་རེ་ཁྲིད་བཞག་ཡོད་ཁྲིད་བཞག་ཡོད་ཟེར་སོང་ན། ཨ་ནི་ང་ཚོ་གི་ད་ལྟ་དེའི་ནང་ལ་དམིགས་བསལ་ག་རེ་རེད་ཤེས་དགོས་ཡ་དེ་ག་རེ་འདུག་ག་ཚད་འདུག་ད་ལྟ་ང་ཚོ་དམིགས་བསལ་ཤེས་དགོས་ཡ་དེ་ད་ལྟ་སློབ་ཚན་གཅིག་ཁྲིད་སོང་ང་། ཉུང་ཉུང་གཅིག་ཁྲིད་སོང་ང་། མང་པོ་ལབ་མ་སོང་ང་། དེའི་ནང་ལ་ཤེས་དགོས་ཡ་དེ་ག་རེ་འདུག་ང་ཚོ་གི། 16། ཚོན་མདོག་དེ་རེད། ཚོན་མདོག་བརྒྱད་འདུག་ཨ། རེད། ཚོན་མདོག་བརྒྱད། དཀར་པོ། དམར་པོ། སེར་པོ། ལྗང་ཁུ། ལི་ཝང་། རྒྱ་སྨུག་ཟེར་ཡ་དེ། ནག་པོ་ཟེར་ཡ་དེ། འོ་དེ་ཤེས་དགོས་རེད་ད། འོ་དེ་བྱས། དེ་ནས་ཞྭ་མོ་ཤེས་ཀྱི་རེད་བ། གྱོན་ཆས་ཤེས་དགོས་རེད། ཞྭ་མོ་རྐང་པ་ལ་གོན་དགོས་རེད། ལག་པ་ལ་གོན་དགོས་རེད། ག་པར་གོན་དགོས་རེད། མགོ་ལ། ཞྭ་མོ་མགོ་ལ། མགོ་ལ། མགོ་ལ་གོན་དགོས་རེད་བ། ཞྭ་མོ་རྐང་པ་གོན་དེ་ན་ལྷམ་གོག་ཆགས་འགྲོ་རེད་བ། འོ་དེ་བྱས། ཞྭ་མོ། ཕྱུ་པ། ད་འོག་འཇུག་ཧ་གོ་སོང་ཨ། འོག་འཇུག་ཧ་གོ་སོང་ཨེ། འོག་འཇུག་ཧ་གོ། བསྟན་འཛིན་འཛོམས་ཆུང་ལ་འོག་འཇུག་ཧ་གོ་སོང་ཨེ། ཧ་གོ། བསྟན་འཛིན་འཛོམས་ཆུང་ལ་འོག་འཇུག་ཁ་དོག་ག་རེ་གོན་ཡོད། འོག་འཇུག་ཁ་དོག་ག་རེ་གོན་ཡོད། ཚོན་མདོག་ག་རེ་གོན་ཡོད། ག་མིན་གྱི་གོན་ཡོད།